ཨོ་བླ་མཁར་ནང་ལ་བཞུགས་པའི་མཁས་དབང་རྣམ་པ་དང་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་ཨ་ནི་ཁ་སང་རྒན་སྐལ་རྡོར་ལགས་ཀྱིས་ང་ལ་ཨོ་འདི་ནང་ལ་ད་ལྟ་དགེ་འདུན་ཆོས་འཕེལ་གྱི་ཁང་པ་དང་འབྲེལ་ནས་ཀ་བློན་སྦུག་ལ་ཡོད་བཞག་པའི་གི་ཁང་པ་དེ་དང་འབྲེལ་ནས་ཨ་ནི་གཏམ་བཤད་བྱེད་རོགས་བྱེད་གསུངས་སོང་། ཨ་ནི་ཡིན་དང་ཡིན་ཟེར་ནས་དང་བླངས་ཞུས་ཡིན། ཨ་ནི་ད་དང་པོ་ངོ་སྤྲོད་འདྲ་པོ་ཞུས་པ་ཡིན་ན་ངའི་མིང་ལ་འཇམ་དབྱངས་གྲགས་པ་ཟེར་གྱི་ཡོད། ང་ད་ལྟ་ཝཱ་ར་ཎ་སི་ལ་འབུམ་རམས་པ་བྱེད་བཞིན་པ་ཡིན། ཨ་ནི་རྒན་སྐལ་རྡོར་ལགས་ངས་ད་འདི་ནང་ལ་སུ་སུ་ཡོད་ཞེ་དྲག་ཧ་གོ་གི་མི་འདུག་ད། སྙན་ངག་པ་རྒན་སྐལ་རྡོར་ལགས་སྔོན་མ་ནས་ངས་ཁོང་གི་སྙན་ངག་དང་བསྒྱུར་རྩོམ་དེ་འདྲ་མང་པོ་ཀློག་མྱོང་ཡོད། ཨ་ནི་དྲ་ཐོག་ལ་ག་དུས་ཡིན་ན་ང་གཉིས་འབྲེལ་བ་ཆགས་བསྡད་དུས། ཨོ། མ་འདྲིས་པའི་མཛའ་བཤེས། མ་འདྲིས་པའི་མཛའ་བཤེས་འདྲ་བོ་རེད་ཟེར་ན་འགྲིག་གི་ཡོད་རེད། ཨོ་དེ་བྱས་ནས། ཨོ། རྒན་ཁོང་གིས་ཁ་སང་ང་ལ་འདི་ནང་ལ་གཏམ་བཤད་བྱས་ན་ཡག་པོ་འདུག་གསུངས་སོང་། ཨོ་དེ་ངས་ཡག་པོ་འདྲ་ཞིག་མཐོང་སོང་། ཨོ་དེ་བྱས་ཏེ་ད་འདི་ཀ་བློན་སྦུག་ལ་ཡོད་བསྡད་པའི་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་བཞུགས་ས་གི་ཁང་པ་དེ་སྐོར་ལ་ཚིག་ཁ་ཤས་ཞུ་དགོས་དྲན་སོང་། ཨ་ནི་ད་ལྟ་ཉི་མ་ཁ་ཤས་ཤིག་སྔོན་ལ་རེད་ད། པོ་ལན་ནས་ཡིན་ཟེར་མཁན་གྱི་གསར་འགོད་པ་གཉིས་འདུག་གསར་འགོད་མ་ཟེར་བ་རོ། ཨ་ཅག་ལོ་ཏོག་ཙམ་ཆེ་སང་སང་འདྲ་བོ་གཉིས་འདུག་ཁོང་གཉིས་འདི་ང་ད་ལྟ་བསྡད་ས་ཝཱ་ར་ཎ་སི་གི་ས་ཆ་དེར་སླེབས་སོང་། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་འདྲ་བོ་བཤད། ཁོང་གཉིས་ཀྱིས་བོད་སྐད་ཞེ་དྲག་ཤེས་ཀྱི་མི་འདུག་ཡིན་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་འདི་འདྲ་ལ་དཔེ་དོ་སྣང་ཆེན་པོ་འདུག་ཨ་ནི་ཁོང་གཉིས་ཀྱིས་དྲི་བ་འདྲ་མི་འདྲ་དྲིས། ཨ་ནི་ངས་ཏོག་ཙམ་ལན་འདྲ་བོ་རྒྱག་ག་བྱས་དེ་འདྲ་ཕྱིན། ཨ་ནི་དེ་ཕྱི་ཉིན་པ་དེ་ལ་ཡང་བསྐྱར་ཡོང་གི་ཡིན་ཟེར་ཁོ་གཉིས། ཨོ་ཁོ་གཉིས་དགེ་འདུན་ཆོས་འཕེལ་གྱི་ཁང་པ་ཅིག་དང་འབྲེལ་ནས་ཁྱེད་རང་ལ་བཅར་འདྲི་བྱེད་ཡ་ཡོད་ཟེར་གྱི་འདུག་ཨ་ནི་ཡིན་དང་ཡིན་ངས་ག་རེ་ཤེས་པ་དེ་ངས་ལབ་དགོས་ཞུ་ཡིན། ཨ་ནི་ཁོང་གཉིས་ཀྱིས་ཟེར་ན་ད་ལྟ་དགེ་འདུན་ཆོས་འཕེལ་གྱི་སྐོར་དེ་དགེ་འདུན་ཆོས་འཕེལ་ཡར་བཞུགས་ས་དེ། ཀ་བློན་སྦུག་ལ་བཞུགས་ས་དེ། འབའ་བོ་མཐར་ཕྱིན་ཟེར་ནས་སྔོན་མ། གསར་འགྱུར་མེ་ལོང་གི་རྩོམ་སྒྲིག་པ། ཨོ་ཁོང་རྩ་ལ་བཞུགས་པའི་སྐབས་ལ། ད་ལྟ་དགེ་འདུན་ཆོས་འཕེལ་གྱི་བཞུགས་ས་ཁང་པ་དེ་རེད་ཟེར་ནས་ཁོ་གཉིས་ལ་ཁང་པ་ཅིག་རག་སོང་ཟེར་བ། ཨོ་དེའི་སྐོར་ལ་ཨ་ནི། སང་ཉིན་ཞུ་ཡ་ཡོད་ཟེར་གྱི་འདུག་ཨ་ནི་ཡིན་དང་ཡིན་ཟེར་ནས་ངས་དེ་འདྲ་ཞུས་ཡིན། དེ་རྗེས་ལ་སང་ཉིན་དེ་ལ་ང་ཚོ་ཏོག་ཙམ་ཕར་ངོ་ཤེས་པ་འདྲ་བོ་ཆགས། ཨ་ནི་གསར་འགོད་མ་ཁོ་རང་གཉིས་ཀྱི་སྐོར་ལ་རེད་བ། ད་ལྟ་ང་ལ་སྐད་ཆ་དྲིས་དེ་ངས་གཙོ་བོ་འདྲ་བོ་དེ་འདི་རེད། ཁོང་གི་མིང་ལ་ག་རེ་ཟེར་ཧོང་ཀ་ཡིན་ན་ཞིག་ཟེར་གྱི་འདུག་ཧོང་ཀ། མོ་སྔོན་མ་ནས་2008-9་དུ་བ་ནས་ཨ་ནི་བོད་པའི་སྤྱི་ཚོགས་ལ་ཆ་རྒྱུས་འདྲ་བོ་ལོན་བྱས་ངོ་ཤེས་པ་འདྲ་བོ་ཆགས་སོང་། རཱཇ་པུར་ཟེར་ནས་ཕར་ལ་ལྡེ་ར་ལྡུན་ལ་ས་ཆ་ཅིག་བ། ས་སྐྱ་གོང་མ་བཞུགས་ས། ཨོ་དེའི་རྩ་དུ་བ་ཅིག་ལ་ཁོ་སྔོན་མ་ལ་ག་རེ་ཟེར། ཡོ་ག་སྦྱང་ག་སླེབས་ཡིན་ས། དང་པོ་བོད་པ་སྐོར་ལ་ཞེ་དྲག་རྒྱུས་མེད། དེ་ལ་རྒྱ་གར་གྱི་ཡོ་ག་དེ་འདྲ་སྦྱང་ག་སླེབས། ཨ་ནི་དེའི་རྩ་ལ་ད་ལྟ་ད་རཱཇ་པུར་ལ་ཕེབས་མྱོང་མཁན་ཡིན་པ་ཡིན་ན་ཧ་གོ་གི་རེད། ཕར་ལ་བུད་མེད་ལྷན་ཚོགས་ཀྱི་ཁང་པ་རེད་ཟེར་རྒྱུ་རེད། ས་སྐྱ་གོང་མ་བཞུགས་ས་གི་ཡར་ས་དེ་ལ། ཨོ་དེ་ལ་ནི་ཁོང་ཚོ་ཇ་བཏུང་ནས་བསྡད་དུས་བོད་པ་མང་པོ་ཞིག་མཐོང་སོང་ཟེར། སྤོ་རྨོ་དེ་འདྲས་དང་། ཨ་ནི་བུ་མོ་མང་པོ་ཞིག་མཐོང་སོང་། དེ་དུས་ཁོ་ཨ་ནི་ད་བོད་པའི་སྐོར་ལ་དོ་སྣང་འདྲ་བོ་དེ་དེ་དུས་དང་པོ་བྱུང་སོང་ཟེར་གྱི་འདུག་ཨ་ནི་དེའི་རྗེས་ལ་ཨ་ནི་ཕར་ཚུར་སྐད་ཆ་དྲིས་དུས་བོད་པ་དེ་ཚོ་དེ་ལ་ད་ང་ཚོ་སྐྱབས་བཅོལ་བ་བྱས་ནས་རི་ཕུ་ཇི་བྱས་ནས་བསྡད་ཡོད་རེད་ཟེར་དུས། དེ་ནས་ཏོག་ཙམ་ཅིག་ཤ་ཚ་འདྲ་བོ་བྱས་སླེབས། ཨོ་དེ་འདྲས་བྱས་ནས་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལ་འཛུལ་བྱས་ད་ལྟ་བར་དུ། ཨ་ནི་མོས་ཟེར་བ་ཡིན་ན་ཕལ་ཆེར་དེབ་འདྲ་བོ་ཅིག་པར་ཡོད་རྒྱུ་གི་དེབ་འདྲ་བོ་ཅིག་བཏོན་ཡོད་ས་རེད། ཨ་ནི་གསར་འགོད་མ་དེ་སྙན་གྲགས་ཆེན་པོ་ག་རེ་ག་ཚོད་ཡིན་མིན་དེ་ང་ལ་རྒྱུས་མེད་རེད་བ། ཁ་སང་མ་གཏོགས་ངས་མཐོང་མ་མྱོང་། ཨོ་དེ་འདྲ་རེད་ཤག་ཨ་ནི་མ་གཞི་མོ་བོད་དོན་སྐོར་ལ་རེད། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་སྐོར་ལ་ཆ་རྒྱུས་ཡོད་མཁན་ཅིག་རེད་ཤག་ཡིན་པ་ཡིན་ན་བོད་སྐད་དང་བོད་ཡིག་ཕལ་ཆེར་ཤེས་ཀྱི་མི་འདུག་ཨོ་དེ་བྱས་ད་ལྟ་བོད་ཀྱི་མཁས་དབང་མང་པོ་ཧ་གོ་གི་འདུག་ཁོང་གིས་ཚེ་རིང་ཤཱཀྱ་ཟེར་འདྲ་བོ་དང་། ཨ་ནི་ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་ཟེར་འདྲ་བོ་དང་། འོ་དེ་འདྲའི་མཁས་དབང་མང་པོ་ཞིག་ངོ་ཤེས་ཀྱི་འདུག་ད་དུང་པད་མ་འབུམ། པད་མ་འབུམ་ངོ་ཤེས་ཀྱི་འདུག་འོ་དེ་འདྲའི་བྱས་ནས་ད་མོ་བོད་པའི་སྤྱི་ཚོགས་ལ་ད་འབྲེལ་བ་ཆགས་སྟངས་འདྲ་བོ་དེ་དེ་འདྲའི་ཅིག་ཡིན་ཟེར་གྱི་འདུག་ཨ་ནི་མོ་དམིགས་བསལ་གྱི་ད་དགེ་འདུན་ཆོས་འཕེལ་སྐོར་ལ་དཔེ་དོ་སྣང་ཆེན་པོ་རེད་ཤག་དགེ་འདུན་ཆོས་འཕེལ་སྐོར་ལ་དྲི་བ་མང་པོ་བཏང་སོང་། ཨ་ནི་དགེ་འདུན་ཆོས་འཕེལ་ལ་ཨ་ནི་ཆུང་མ་ཞིག་ཡོད་རེད་ཟེར་གྱི་འདུག་དེ་མ་ཟད་དགེ་འདུན་ཆོས་འཕེལ་ལ། དགེ་འདུན་ཆོས་འཕེལ་དང་ཆུང་མ་དེ་གཉིས་ལ་བུ་མོ་གཅིག་ཡོད་རེད་ཟེར་གྱི་འདུག་ཟེར་ནས། འོ་དེ་འདྲའི་དྲི་བ་བཏང་གི་འདུག་ཨ་ནི་འོ་ངས་ད་དེ་འདྲའི་ཅིག་གོ་མྱོང་ཞུས་ཡིན། དེ་ཡོད་པ་མ་ཟད་དེ་ད་དེ་ཚོ་འཚོལ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་གྱི་མ་རེད། འོ་བོད་ནང་ལ་ཁུངས་མང་པོ་ཡོད་ཀྱི་རེད། སྔོན་མ་ངས་དེའི་སྐོར་ལ་མང་པོ་ཀློག་ཡིན་ཞུས་བྱས། ཨ་ནི་ད་ལྟ་བོད་ནང་གི་སྤྱི་ཚོགས་དཔྱད་བརྗོད་པ། གྲགས་ཅན་མེ་ལྕེ་ལ་སོགས་པ། འོ་ཁོ་ཚོས་ད་དེབ་མང་པོ་བཏོན་ཡོད་རེད་ཞུས་ཡིན་རོ། ཨ་ནི་བཅར་འདྲི་བྱས་བྱས། ཨ་ནི་ད་ང་རང་གང་ཤེས་པ་དེ་དེའི་སྐོར་ལ་ཞུས་ཡིན། ཨ་ནི་མོ་འབྲེལ་བ་ཆགས་སྟངས་འདྲ་བོ་དེ་ད་ལྟ་དེ་ཀ་ལོན་སྦུག་གི་དེ་མོ་ད་ལོ། ཁོང་གཉིས་ཀ་ཡར་ལ་ཀ་ལོན་སྦུག་ལ་སྐོར་སྐྱོད་འདྲ་བོ་ཞིག་བྱས་བྱས་ཡིན་ནི་མར་སླེབས་ཤག་དེ་དུས་ཡར་ལ་འབའ་བུ་མཐར་ཕྱིན་གྱི་བུ་གི་བུ། ཚ་བོ་ཟེར་གི་རེད་བ་ད། འོ་བུ་གི་བུ་དེ་ཡར་ལ་འདུག་ཟེར། ཨ་ནི་ཌེ་ནིལ་མཐར་ཕྱིན་ཟེར་གི་འདུག་ཟེར་ཁོང་གི་མིང་ལ། རེད་བ། ཨ་ནི་ཁོང་གི་ད་ལྟ་དེ་ཁང་པ་དེ་བསྟན་སོང་ཟེར། ཨ་ནི་ཕར་ལྟ་ས་ལ་ད་ལྟ་དེ་ཌེ་ནིལ་མཐར་ཕྱིན་ཟེར་མཁན་དེ་མི་ཕྱུག་པོ་ཡིན་པའི་བཟོ་འདྲ་བོ་ཞིག་འདུག་དེ་བྱས་དུས། ཁང་པ་དེ་ཏོག་ཙམ་རིག་གནས་ཡོད་མཁན་འདྲ་བོ་ད། ད་རིག་གནས་ཀྱི་ཆེད་དུ་རེད་བ། རིག་གནས་ཉར་ཚགས་ཀྱི་ཆེད་དུ། རིག་དངོས་ཉར་ཚགས་ཀྱི་ཆེད་དུ་ཟེར་ན་འགྲིག་གི་རེད་བ། འོ་དེ་འདྲའི་གི་ཆེད་དུ་ཉར་གི་ཡིན་ཟེར་བ་ཡིན་ན། ཨ་ནི་ཁོས་གི་ཕལ་ཆེར་སྤྲད་མདོག་ཁ་པོ་འདུག་ཡིན་པ་ཡིན་ན་ད་ལྟ་ཌེ་ནིལ་མཐར་ཕྱིན་ཟེར་མཁན་དེ་སྔོན་མ་ནས་འབའ་བུ་མཐར་ཕྱིན་གྱི་རྒྱུད་པ་ཡིན་དུས་ཁོང་ཚོ་ཆོས་ལུགས་དེ་ད་ལྟ་ཁྲི་སི་ཊན་བྱས། ཡེ་ཤུ་བྱས། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་ཞེ་དྲག་འབྲེལ་བ་མི་འདུག་ཟེར་ཁོ་གཉིས་རོ། ཁོང་ཚོ་ཕལ་ཆེར་བོད་པའི་སྤྱི་ཚོགས་དང་དེ་ཙམ་འབྲེལ་བ་མེད་ཡིན་ས་རེད་དེ་ཙང་། འོ་དེ་བྱས་ནས་བོད་པའི་སྤྱི་ཚོགས་དང་ཐག་རིང་པོ་འདྲ་བོ་ཆགས། ཨ་ནི་སྔོན་མ་ཁོ་རང་ཚོ་གི་སྤོ་བོ་གིས་བྱས་བཞག་པའི་བྱས་རྗེས་དེ་ཚོ་ལ་རིན་ཐང་འདྲ་བོ་མ་མཐོང་། འོ་དེ་འདྲ་བྱས་ནས། ཁང་པ་ཁང་ཆུང་གཉིས་གསུམ་ཙམ་འདུག་ཟེར། དེ་ཚང་མ་དེ་འདྲ་བྱས་ནས་ལྷག་བསྡད་ཤག་ཨ་ནི་གཏོར་དགོས་ན་གཏོར་མ་ཤེས་པ་འདྲ་བོ་ཆགས། ག་རེ་བྱས་ན་ཁོ་རང་གི་སྤོ་བོ་གི་ལས་ཁུངས་དེ་དེ་ལ་འདུག་ཟེར། འབའ་བུ་མཐར་ཕྱིན་གྱི་སྔོན་མ་གསར་འགྱུར་མེ་ལོང་ཚགས་པར་བཏོན་པའི་སྐབས་ལ་ལས་ཁུངས་ཅིག་ཡོད་ས་རེད་བ། འོ་དེ་དེ་འདུག་འོ་དེ་བྱས་ནས་ལས་ཁུངས་བྱས། ཨ་ནི་དགེ་འདུན་ཆོས་འཕེལ་བཞུགས་ས་རེད་ཟེར་ཡ་ཁང་པ་དེ་བྱས། ཨ་ནི་དེ་འདྲ་བྱས་ནས་ཁང་པ་གཉིས་གསུམ་ཙམ་འདུག་ཟེར། འོ་ཡིན་པ་ཡིན་ན་ད་ཁོང་གིས་ད་མ་འོངས་པ་ལ་དེ། ངས་འདི་ལ་ཁང་པ་རྒྱག་ཡ་ཡིན་ཟེར་གྱི་འདུག་ཨ་ནི་མོས་ཨུ་ཚུགས་རྒྱག་བྱས་ད་ཁྱེད་རང་དེ་ཁང་པ་དེ་མ་བཤིག་རོགས་ཟེར་ནས་ཞུས་ཡིན་ཟེར། ཨ་ནི་དགེ་འདུན་ཆོས་འཕེལ་བཞུགས་ས་དེ་ལ་ད་ཁང་པ་གཉིས་གསུམ་འདུག་ཟེར་བ་ཡིན་པ་ཡིན་ན་གཅིག་གི་ལྡེ་མིག་དེ་རག་མ་སོང་ཟེར། ལྡེ་མིག་དེ་མ་རག་ནས་ཁོང་ཚོ་ནང་ལོགས་ལྟ་ཡ་རག་མ་སོང་ཟེར། གཞན་པ་ཚང་མ་ལྟ་ཡ་རག་སོང་ཟེར་བ་ཁོང་ཚོ་གིས་བསྟན་གྱི་འདུག་དེ་འདྲ་བྱས་ཏེ། དགེ་འདུན་ཆོས་འཕེལ་བཞུགས་ས་གི་ཁང་པ་དེ་གདན་ཁྲི་བྱས། ཨ་ནི་ང་ཚོ་གོས་རས་ཟེར་བ་ར། གོས་རས་བྱས། ཨ་ནི་ཅོག་ཙེ། འོ་དེ་ཚང་མ་ཞེ་པོ་རྙིང་པ་རེད་ཤག་ཟེར། དེ་བྱས་ཏེ་ཕལ་ཆེར་དགེ་འདུན་ཆོས་འཕེལ་གྱིས་བེད་སྤྱོད་བཏང་ཕྱོགས་ཀྱི་ཅ་ལག་རང་ཡིན་ས་རེད། བརྟག་དཔྱད་ཡག་པོ་བྱས་པ་ཡིན་ན། རེད་བ། འོ་དེ་བྱེད་དུས་ད་ང་ཚོ་དགེ་འདུན་ཆོས་འཕེལ་དེ་དུས་རབས་20པའི་གི་ད་བོད་ཀྱི་མཁས་དབང་གི་ཚབ་མཚོན་འདྲ་བོ་རེད་བ། ཧ་ལས་པའི་གི་མཁས་པ་ཆེན་པོ་ཡིན་དུས་ང་རང་ཚོ་གི་ད་བོད་ཀྱི་ལོ་རྒྱུས་ཀྱི་ཟུར་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་དེ་འདྲ་བྱས་ཏེ་མོས་ཀྱི་དེ་ཞེ་པོ་གལ་ཆེན་པོ་མཐོང་སོང་ཟེར། འོ་དེ་འདྲ་བྱས་ཏེ་མོས་ཀྱི་ད་ལྟ་ཌེ་ནིལ་མཐར་ཕྱིན་ལ་ད་ཨུ་ཚུགས་བརྒྱབ་བྱས། ད་ཁྱེད་རང་ཏོག་ཙམ་གཏོར་མ་གནང་ཟེར་ནས་ཞུས་ཡིན། ཨ་ནི་ཁོས་ཀྱིས་ད་ལྟ་ཉན་མཁན་འདྲ་བོ་བྱས་སོང་ཟེར། ཡིན་པ་ཡིན་ན་ད་མ་འོངས་པ་ལ་ཕལ་ཆེར་གཏོར་ཡ་ཡིན་ས་རེད་ཟེར་བ། ཁོ་རང་གི་ཁང་པ་ཚང་མ་ཞིག་གསོ་བྱས་བྱས་ཁང་པ་བཟོ་བཅོས་རྒྱག་ཚར་ཤག་ཟེར། འོ་དེ་འདྲ་རེད་ཤག་འོ་དེ་འདྲ་རེད། ཨ་ནི་ང་ཚོ་ཕར་ཚུར་སྐད་ཆ་བཤད་བསྡད་དུས་མོས་ཀྱིས་དེ་འདྲ་འདྲ་བོ་བཤད་སོང་། ད་ཡིན་ན་མཐའ་མ་དེ་ལ་ད་ཁྱེད་རང་ཡིན་གཅིག་མིན་གཅིག་དེ་སྐོར་ལ་ཅིག་བྱེད་ཐུབ་པ་བྱེད་དགོས་རེད་ཟེར་གྱི་འདུག་ཨ་ནི་ད་ངས་ད་ཞེ་པོ་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད་ཞུས་ཡིན། མི་སྒེར་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། ད་ང་རང་ཚོ་ལ་རིག་གནས་ཀྱི་སྡེ་ཚན་དཔེ་ཆ་བཞག་པ་ཡིན་ན་དེ། བོད་ཀྱི་དཔེ་མཛོད་ཁང་འདྲ་བོ་དང་ཨ་ནི། ཕྱི་རྒྱལ་གྱི་ལ་རྩེ་བོད་ཀྱི་དཔེ་མཛོད་ཁང་འདྲ་བོ་དང་། ཨ་ནི་ཨ་མྱེས་རྨ་ཆེན་འདྲ་བོ་དང་ཨ་ནི་དེ་མ་ཡིན་པ། བོད་ཀྱི་པེན་བོད་ཀྱི་ཨ་ནི་རྩོམ་པ་པོའི་མཐུན་ཚོགས་ཟེར་ཡ། འོ་དེ་འདྲའི་གི་ཚོགས་པ་མང་པོ་ཡོད་རེད། ཁོང་ཚོ་ལ་འབྲེལ་བ་ཡིས་ཞུས་པ་ཡིན་ན། ཨ་ནི་ཅིག་གནང་ཐུབ་མདོག་ཁ་པོ་རེད། དེ་མ་གཏོགས་ད་ཡང་མིན་ན་ད་མི་སྒེར་དེ་དཔལ་འབྱོར་ཡག་པོ་ཡོད་མཁན། ལྷག་བསམ་ཅན་དེ་འདྲའི་ཁ་ཤས་ཅིག་གིས་འབྲེལ་བ་བྱས་ནས་དེབ་ཚིག་ཉོས་བྱས། ཨ་ནི་རིག་དངོས་ཉར་ཚགས་ཀྱི་འགྲེམས་སྟོན་ཁང་འདྲ་བོ་བཟོས་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཞུ་ཡིན། ཡིན་པ་ཡིན་ན་མོས་ཨུ་ཚུགས་རྒྱག་བྱས་ད་ཡིན་གཅིག་མིན་གཅིག་ཁྱེད་རང་གིས་ཅིག་འབད་བརྩོན་བྱེད་རོགས་བྱེད་རོགས། སོ་སོ་ངོ་ཤེས་པ་ལབ་དགོས་ན་རེད། ག་རེ་ལབ་དགོས་ན། ཨོ། རྗེས་ལ་ལས་ཀ་བྱེད་ཡིན་ཟེར་ཡ་ཅིག་བསྟན་ཡོད་པ་ཅིག་བཟོ་རོགས་བྱེད་ཟེར་ནས་གསུངས་སོང་། ཨོ་ཡིན་དང་ཡིན་ཞུས་ཡིན་ནི། དེ་ནས་བྱས་ཏེ་ནི་ངའི་ངོ་དེབ་ནང་ལ་ཁྱབ་བསྒྲགས་བྱས་ད་ལྟ་ཨོ་དེ་འདྲའི་གི་དགེ་འདུན་ཆོས་འཕེལ་བཞུགས་ས་གི་ཁང་པ་ཅིག་ཀ་བློན་སྦུག་ལ་ཡོད་པའི་ལོ་རྒྱུས་འདུག། ཨ་ནི་དེ་ད་ལྟ། ཨ་ནི་གཏོར་ཡག་གི་ཉེན་ཁ་ཡོད་ས་རེད། ཨ་ནི་དོ་སྣང་ཡོད་མཁན་ཡོད་པ་ཡིན་ན་དོ་སྣང་གནང་རོགས་གནང་ཟེར་ནས་ཅིག་ཁྱབ་བསྒྲགས་བྱས་ཡིན། དེ་བྱས་ཏེ་མི་མང་པོ་ཅིག་གིས་འབྲེལ་བ་གནང་སོང་། དེ་ནང་ནས་རྒན་སྐྱེས་ཐོ་གཅིག་རེད། ཨ་ནི་རྒན་ལྷ་སྐྱབས་སྦྱིན་པ། སྙན་ངག་པ་ལྷ་སྐྱབས་སྦྱིན་པ། ཨོ་ཁོང་རྣམ་པ་གཉིས་ཀྱིས་ང་འབྲེལ་བ་གནང་བྱས་ད་དེའི་སྐོར་ལ་ག་འདྲ་རེད་ཟེར་ནས་བཀའ་འདྲི་མང་པོ་གནང་སོང་། ཨ་ནི་ཨོ་ངེད་ཀྱི་པར་དང་ཞལ་པར་ཨང་གྲངས་ཚང་མ་ཕུལ་ཡིན། ཨོ་དེ་འདྲ་ཅིག་རེད། ཨ་ནི་པར་དང་ཞལ་པར་ཨང་གྲངས་ངེད་ཀྱི་འབྲེལ་ནི་ད་ལྟ་ག་རེ་ཟེར་འབྲེལ་ནི་མཐར་ཕྱིན། ཨོ་ཁོང་གི་ཞལ་པར་ཨང་གྲངས་དེ་འདྲ་དགོས་ཀྱི་ཡོད་ན། ཨོ་ངས་འདི་ནང་ལ་ཕུལ་ཡོང་གི་ཡིན། ཨ་ནི་སངས་རྒྱས་མ་དེ་རྗེས་ལ་ཡ། རྡ་རམ་ས་ལ་ཕྱིན་བྱས་རྒན་བཀྲ་ཤིས་ཚེ་རིང་ཐུག་ཡིན་ཟེར་གྱི་འདུག། ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་ཐུག་བྱས། ཨོ་ད། ཨ་མྱེས་རྨ་ཆེན་བཀྲ་ཤིས་ཚེ་རིང་གིས་དཔེ་བློ་ཕམ་གནང་གི་འདུག་རོ། ད་དེ་དཔེ་ཐབས་སྐྱོ་བོ་བྱུང་ཤག་ཟེར་ནས་ང་ཚོ་དེ་འདྲའི་བདག་པོ་རྒྱག་མ་ཐུབ་ནས། ཨ་ནི་ངོ་དེབ་ནང་ལ་དེའི་འོག་དེ་ལ། མཆན་རྒྱག་མཁན་ཅིག་གིས་ཡང་ང་ཚོ་ག་པ་ས་ཡངས་པ་ཅན་ཡིན་ན་ཅིག་ལ། སྔོན་མ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་བཞུགས་ས་གི་ཁང་པ་དེ་ཡང་ཨ་ནི་གྱང་རོ་བྱས་ནས་ལྷག་བསྡད་ཤག་ཟེར་བ། དེ་འདྲའི་མཆན་ཞིག་བརྒྱབ་སོང་། འོ་དེ་བྱས་ཏེ་དེ་ཚང་མ་ལ་ང་ཚོ་དོ་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ཚང་མ་ང་རང་ཚོ་གི་ལོ་རྒྱུས་རང་བཞིན་གྱི་ད་དཔེ་གལ་ཆེན་པོ་རེད་བ། འོ་རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་ངའི་འོ་དེ་ལ་ད་ལྟ་ཁང་པ་དེ་གི་པར་བྱས། ཨ་ནི་འབྲེལ་ནི་མཐར་ཕྱིན་ཁོང་གི་ཝ་ཙབ་ཨང་གྲངས་དེ་ཕུལ་ཡོང་གི་ཡིན། ད་འདི་ནང་ལ་ཕལ་ཆེར་མི་གང་བྱུང་མང་བྱུང་དེ་འདྲ་ཡོད་ས་མ་རེད། འོ། རྒན་སྐྱེས་ཐོ་ལགས་ཀྱིས་ཁ་སང་སྒྲིག་འཛུགས་དཔེ་དམ་པོ་ཡོད་གསུངས་སོང་འདི་ནང་ལ། འོ་དེ་འདྲ་བྱེད་དུས། འོ་དེ། ཞལ་པར་ཨང་གྲངས་དེ་བེད་སྤྱོད་ལོག་པ་ལ་ད་བེད་སྤྱོད་བཏང་གི་མ་རེད་དྲན་གྱི་འདུག། དེ་བྱས་ཏེ་ངའི་འོག་ལ་ཚང་མ་ཕུལ་ཡོང་གི་ཡིན། ཐུགས་རྗེ་གནང་། ཨོ་ང་ལ་རག་སྐྱོ་གི་པར་གཙང་མ་དེ་ཕུལ་བཞག་ཡོད། ཨ་ནི་མཐའ་མ་དེ་ལ་འབྲེལ་ནི་མཐར་ཕྱིན་དང་ཧོང་ཀ་གཉིས་ཀྱི་ཞལ་པར་ཨང་གྲངས་བཅས་ཝ་ཙབ་ཨང་གྲངས་གཅིག་ལྕོགས་རེད་ཤག། ཨོ་དེ་ལ་ཨ་ནི་རྣམ་པ་ཚོ་ལ་ཐུགས་སྣང་ཡོད་མཁན་ཡོད་པ་ཡིན་ན་དེ་གཉིས་ལ་འབྲེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་མཐའ་མ་དེ་ལ་གསལ་བཤད་ཞུ་ཡ་ལ་ད་གིན་ངའི་སྒང་འདི་ལ། ཨོ་གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་བཞུགས་ས་དེ་ཡངས་པ་ཅན་ཞུས་འདུག། ཨོ་དེ་རེད་མི་འདུག། མཉན་ཡོད་ལ་རེད་ཤག། མཉན་ཡོད་ལ། ལགས་སེ་ཐུགས་རྗེ་གནང་། ཨ་ནི་རྣམ་པ་ཚོ་ལ་དྲི་བ་འདྲ་བོ་ཡོད་པ་ཡིན་ན་དྲི་བ་གནང་རོགས་གནང་། དྲི་བ་མེད་པ་ཡིན་ན་ཨ་ནི་ད་ལྟ་དེ། སོ་སོ་འབྲེལ་བ་ཡོད་ས་སྡེ་ཚན་ཁག་ཡིན་པ་ཡིན་ན་རེད། མི་སྒེར་ཕྱུག་པོ་ཡིན་པ་ཡིན་ན་རེད། རིག་གནས་ལ་དོ་སྣང་ཡོད་མཁན། ཨོ་ཁོང་རྣམ་པ་ལ་དེ་ཞལ་པར་ཨང་གྲངས་དེ་ཕུལ་བྱས། ཨ་ནི་བཀའ་མོལ་གནང་ཡ་འདུག་པས་ལྟ་རོགས་བྱེད་ཟེར་ནས་གསུངས་བཞག་རོགས་བྱེད། ཐུགས་རྗེ་གནང་།